དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཡིག་ཆ་ཨང་དྲུག་པའི་ཐོག་ལ་བཀའ་ཤག་ཐོག་ནས་གསལ་བཤད་ཞུ་ཡ་གོ་སྐབས་གནང་བ་དང་། དེའི་སྔོན་ལ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་འཆར་མང་པོ་གཏིང་ཟབ་པོ་ཚོར་ཆེན་པོའི་ངོས་ནས་གསུངས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མ་གཞི་དེ་རིང་དེ་བགྲོ་གླེང་གལ་ཆེན་པོ་འདིའི་ཐོག་ལ་དུས་གཉིས་ཙམ་རིང་ང་བཅར་བྱུང་མ་སོང་། གནད་དོན་གལ་ཆེན་པོ་ཐོག་ནས་ཕྱི་ལོགས་འགྲོ་དགོས་བྱུང་སོང་། དགོངས་སེལ་ཞུ་ཡ་ཡིན། གྲོས་བསྡུར་དང་དགོངས་ཚུལ་ཞུ་བའི་ནང་ལོགས་མང་པོ་ཅིག་གིས་ད་ལྟ་བར་དུ་ག་རེ་གནང་ཡོད་རེད། གནང་ཡ་ག་རེ་ཡོད་རེད་ཞེས་བྱས་གསུངས་སོང་། དེ་ནང་ད་ལྟ་བཀུར་འོས་སྤྱི་འཐུས་ནས་ད་ལྟ་བར་དུ་མི་རང་སྲོག་མེ་ལ་ཕུལ་མཁན་28བྱུང་བ་ནས་20འདས་གྲོངས་ཕྱིན་པ། དེ་ནས་ད་ང་ཚོས་ཉུང་མཐའ་ལ་མི་བདུན་ཙམ་ཞིག་དམར་གསོད་བཏང་བའི་སྐོར་ནས་གསུངས་སོང་། ད་ལྟ་དྲི་བ་མང་པོ་ཅིག་བྱས། ད་ནང་བཞིན་རྒྱ་ནག་གཞུང་ནས་སྐྱོན་འཛུགས་བྱས་ཏེ་ག་རེ་བྱེད་དགོས་རེད་ཞེས་བྱས། འདི་ཡང་རྒྱ་ནག་གཞུང་ཐོག་ནས་ང་ཚོ་སུ་སྐྱོན་འཛུགས་བྱེད་དགོས་པའི་འདི་ལ་བརྡ་ལན་མང་པོ་ཞེ་དྲག་བསྐྱོན་སོང་། ཡག་པོ་ཞེ་དྲག་བསྐྱོན་སོང་ཞེས་ཞུ་ཡ་ཡིན། དེ་ལ་བཀའ་ཤག་ཐོག་ནས་ཁ་སང་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཉིན་མོ་གསལ་པོ་ཞེ་དྲག་ཞུས་ཡོད། རང་སྲོག་མེ་ལ་ཕུལ་མཁན་ཚོ་གི་རྐྱེན་འདི་ག་པར་འཁྲིད་དགོས་ཟེར་ན། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས། མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་འགོ་ཁྲིད་ཚོ་རང་གནས་བསྡད་ཡོད་རེད་ཅེས་ཞུས་པ་ཡིན། ད་ནང་བཞིན་རྒྱ་ནག་ནང་གནད་ཡོད་མི་སྣ་འགའ་ཤས་ཅིག་གིས་རང་སྲོག་མེ་ལ་ཕུལ་མཁན་ཚོ་འཇིགས་སྐུལ་རིང་ལུགས་པ་རེད་མདོག་མདོག་བྱས་བྱས་རེད་ཟེར་མཁན་བྱུང་ཡོད་རེད། དེའི་ཆེད་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་ནས་དགོངས་ཚུལ་གསུངས་སོང་། བརྡ་ལན་ཡག་པོ་ཐེབས་སོང་བསམ་སོང་བྱུང་སོང་། འདི་སྒང་ལ་ད་དྲན་གསོ་རང་ཆེད་དུ་ཞུས་པ་ཡིན་ན། རང་སྲོག་མེ་ལ་ཕུལ་མཁན་འདི་བོད་པ་གཅིག་པོ་མིན་པ་ཡོངས་གྲགས་རེད། རྒྱལ་སྤྱིའི་ཐོག་ནས། རྒྱལ་སྤྱིའི་ལོ་རྒྱུས་ཐོག་ནས་རང་སྲོག་མེ་ལ་ཕུལ་མཁན་དེ་ཆབ་སྲིད་ཀྱི་རྣམ་པ་སྟོན་ཆེད་དུ་རང་སྲོག་མེ་ལ་ཕུལ་མཁན་མང་པོ་བྱུང་བཞག་པ་ཅིག་རེད་ཤག་འདི་ངས་མཁྱེན་རྟོགས་རག་ཆེད་དུ་དྲན་གསོ་རང་ཅིག་ཞུས་ན་བསམ་སོང་། དེ་སྤྱི་ཡོངས་བཤད་ཡ་ལ་1963ལོ་ལ་ཝེད་ནམ་ནས་དགེ་འདུན་པ་དང་ཐི་ཀོང་ཏུག་ཟེར་མཁན་དེ་གིས་རང་སྲོག་མེ་ལ་ཕུལ་བ་འདི་ད་པར་པ་སྐད་གྲགས་ཆེན་པོ་ཅིག་གིས་པར་རྒྱབ་ཡོང་བྱུང་བ་འདི་གིས་ཝེད་ནམ་དམག་སྐབས་ལ་ནི་ཨ་རི་ནང་ལ་རྒྱལ་སྤྱི་ནང་ལ་དམིགས་བསལ་ཝེད་ནམ་ནང་ལ་སེམས་འགུལ་ཤུགས་ཆེན་པོ་ཞེ་པོ་ཐེབས་པ་འདིའི་ཐོག་ནས་ད་ཨ་རི་དམག་མི་ཕྱིར་འཐེན་བྱེད་དགོས་རྒྱུ་མཚན་བྱུང་ཡོད་རེད་ཞེས་བྱས་འདི་ཡོངས་གྲགས་རེད་དེ། འདི་མཉམ་དུ་1966ལོར་ཕལ་ཆེར་63དེ་བ་ལ་ཝེད་ནམ་རང་ལ་རང་སྲོག་མེ་ལ་ཕུལ་མཁན་བདུན་ཕྲག་གཅིག་ལ་མི་13བྱུང་བཞག་པ་བྱུང་བཞག་དེ་དུས་སྐབས་ལ། ད་ཝེད་ནམ་ནས་ཨ་རི་དམག་ཕྱིར་འཐེན་བྱེད་དགོས་འདུག་བྱས་བྱས་ཨ་རི་ནང་རང་ནས་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་ནོར་མན་མོ་རི་སན་ཟེར་མཁན་བྱུང་ཤག་ད་ནང་བཞིན་རྒྱལ་སྤྱིའི་ལོ་རྒྱུས་ཐོག་རྒྱབ་བཤིག་ཅིག་ཕྱིན་པ་ཡིན་ན་དུས་རབས་17པ་སྐབས་ནས་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་ད་ནང་བཞིན་1968ལོ་ལ་ཨུ་རུ་སུ་གིས་ཅེ་ཀོ་སི་ལ་ཝ་ཀི་ཡ་ལ་དམག་བྱས་བྱས་བརྒྱབ་པའི་སྐབས་ལ་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་ད་ནང་བཞིན་ཏུར་ཀི་གི་ཀུར་དི་སི་ཐན་ཟེར་ནའི་རེད། ཀུར་སྒང་ལ་ད་ལྟ་ཡིན་པ་ཡིན་ནའི་མཁྲེགས་བཟུང་གི་སྲིད་བྱུས་བཏིང་བ་འདིའི་སྐབས་ལ་འདི་ངོ་རྒོལ་བྱེད་ཡ་ཆེད་དུ་1999ལོ་ལ་རང་སྲོག་མེ་ལ་ཕུལ་མཁན་གནད་དོན་འདི་འདྲས་ གནས་ཚུལ་ཐོན་ཤག་ད་ནང་བཞིན་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ཡང་ཕ་ལུང་ཀོང་གཙོས་པའི་ཨ་ནི་ཞིང་པ། ད་ནང་བཞིན་ཊི་ཨན་མེན་སི་ཀོ་ཝེར་རང་ལ་རང་སྲོག་མེ་ལ་ཕུལ་མཁན་ཉེ་ཆར་བར་དུ་བྱུང་ཤག་དེ་ནས་2010་11་ལོ་ལ་ཏུ་ནི་ཤི་ཡ་ལ་ད་ཡོངས་གྲགས་རེད། མོ་ཧམ་མད་བོ་ཛི་ཛི་ཟེར་མཁན་ཁོ་རང་གིས་རང་སྲོག་མེ་ལ་ཕུལ་རེད་ཤེས་ཀྱི་ཡོད་རེད་དེ། དེ་ཡིན་པའི་སྒང་ལ་མི་14་གིས་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་དེ་ཡིན་དུས་གང་ལྟར་དེ་རྒྱལ་སྤྱིའི་ཐོག་ནས་འཛམ་གླིང་ལ་ལུང་པ་མང་པོ་ཅིག་ནང་ལ་རང་སྲོག་མེ་ལ་ཕུལ་མཁན་སྔོན་མ་ཡང་བྱུང་ཤག་ད་ལྟ་བྱུང་དང་འབྱུང་བཞིན་པ་ཡིན་དུས་སྐབས་ལ་བོད་པའི་གི་གནས་སྟངས་འདི་མ་འདྲ་བ་ཡིན་པ་ཅིག་དང་དམིགས་བསལ་རྒྱ་ནག་གཞུང་ཐོག་ནས་ཧམ་བཤད་རང་བྱས་བྱས་འབད་བརྩོན་བྱས་བྱས་དེ་འཇིགས་སྐུལ་རིང་ལུགས་པ་རེད་ཟེར་ཏེ། ལོ་རྒྱུས་ཐོག་ནས་གནས་ཀྱི་མེད་པ། རང་སྲོག་མེ་ལ་ཕུལ་ཡས་འདི་ཆབ་སྲིད་རང་གི་ངོ་རྒོལ་གྱི་རྣམ་པ་སྟོན་ཆེད་དུ་ཕུལ་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་ཞེས་བྱས་ཞུ་ཡས་གཅིག་ཡིན། དེ་ནི་མང་ཆེ་མཁྱེན་གྱི་ཡོད་རེད། འདི་དྲན་གསོ་རང་ཡིན། ད་དེ་ནས་ད་ལྟ་གནང་སྟངས་ད་ལས་འགུལ་སྤེལ་སྟངས་ཐོག་ནས་མང་པོ་ཞིག་གསུངས་སོང་། འདི་ནང་ནས་ལས་འགུལ་ག་རེ་ག་རེ་སྤེལ་ཡོད་མེད་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་གསུངས་སོང་། ད་ལྟ་བར་དུ་བཀའ་ཤག་ཐོག་ནས་རེད། བཀའ་སྤྱི་གཉིས་ཀ་ཐོག་ནས་ག་རེ་ག་རེ་གནང་ཡོད་མེད་ཅིག་དྲན་གསོ་རང་བྱས་བྱས་ད་ལྟ་འདི་ལ་དམིགས་བསལ་གྲོས་ཚོགས་འདིའི་ཐོག་ལ་ད་ལྟ་དེ་གྲོས་ཆོད་གལ་ཆེན་པོ་ཞེ་པོ་བཞག་གི་ཡོད་པའི་ཐོག་ནས་ག་རེ་གནང་ཡོད་པ་ཅིག་དྲན་གསོ་རང་བྱས་ཞུས་ན་བསམ་སོང་། ད་2011་གི་སྤྱི་ཟླ་10་པའི་ཚེས་10་ཉིན་མོ་བཀའ་སྤྱི་གཉིས་འཛོམས་པའི་ཐོག་ནས་ཨ་ནི་གྲོས་བསྡུར་མང་པོ་ཞེ་དྲག་བྱུང་སོང་། གྲོས་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། དེ་དུས་ཀ་གནད་དོན་མང་པོ་ཅིག་སྒང་ལ་ང་ཚོས་མོས་མཐུན་བྱུང་སོང་། ཨ་ནི་མུ་མཐུད་ནས་བཀའ་སྤྱི་གཉིས་ཀ་གྲོས་བསྡུར་དང་གྲོས་མོལ་ཐོག་ནས་གྲོས་བསྡུར་དང་གྲོས་མོལ་བྱས་ཡོང་དུས་སྒང་ལ་གྲོས་བསྡུར་བྱས་གལ་ཆེན་པོ་ཞེ་དྲག་རེད་དེ། ཡང་ཡིན་གཅིག་མིན་གཅིག་མོས་མཐུན་དགོས་ཀྱི་ཡོད་ཟེར་ཡོང་དུས་མོས་མཐུན་ཟེར་ཚིག་འདི་ཡིན་གཅིག་མིན་གཅིག་ག་ཟེར་དགོས་རེད། ཁས་ལེན་པ་དགོས་ཀྱི་ཡོད་ཟེར་བ་མ་རེད། དགག་པ་མེད་པ་དགོས་ཀྱི་ཡོད་ཟེར་བ་རེད། དེ་ཡིན་དུས་གང་ཡིན་ཟེར་ན་གནད་དོན་འགའ་ཤས་གཅིག་སྒང་ལ་གྲོས་ཚོགས་ཐོག་ནས་གནང་ཐུབ་ཡ། གནད་དོན་འགའ་ཤས་གཅིག་ལ་བཀའ་ཤག་རང་ཐོག་འཛིན་སྐྱོང་ཐོག་ནས་ཆབ་སྲིད་དང་གནད་འགག་མང་པོ་ཞིག་ཞིབ་པའི་ཐོག་ནས་གནང་མ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་གྲོས་ཚོགས་ཐོག་ནས་གནང་བཞག་པ་འདི་ལ་དགག་པ་མེད་པ་ཅིག་དགོས་ཀྱི་ཡོད་ཅེས་འདི་ལ་འདི་གྲོས་བསྡུར་དང་མོས་མཐུན་ཟེར་ཚིག་འདི་ལ་གོ་བ་དེ་འདྲས་བྱས། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་འགའ་ཤས་གསུངས་སོང་། ལམ་སྟོན་གནང་རོགས་གནང་། ཨ་ནི་ག་རེ་བྱེད་དགོས་རེད་བྱས་བྱས་གསུངས་སོང་། ཨ་ནི་ཁ་སང་ང་ཡུ་རོབ་དང་ཨ་རི་ཁག་འགྲོ་བའི་སྐབས་ལ་མི་མང་ཐོག་ནས་ད་ག་རེ་བྱེད་དགོས་རེད། བཀའ་ཤག་གི་ལངས་ཕྱོགས་ག་རེ་རེད་བྱས་བྱས་བཀའ་འདྲི་གནང་མཁན་འདུག་འདི་དུས་སྐབས་ལ་ཞུ་འདོད་བྱུང་། ད་རིང་དེ་ཡང་དྲན་གསོ་རང་ཆེད་དུ་ཞུས་པ་ཡིན་ན། བཀའ་སྤྱི་གཉིས་ཀ་ཐོག་ནས་ལམ་སྟོན་གནང་བ་དེ་ལ། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྤྱི་ཡོངས་ཐོག་ལ་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ད་ག་ནང་བཞིན་ཆེ་མཐོང་ལྡན་པའི་ཐོག་ནས་གནང་རོགས་གནང་ཞེས་བྱས་ཏེ་ང་ཚོའི་ལམ་སྟོན་རང་རེད། འབོད་སྐུལ་ཞུ་དགོས་རེད། ཞི་བའི་ཐོག་ནས་ཞུ་དགོས་འདི་འཚེ་མེད་ཞི་བའི་ལམ་དེ་ང་ཚོའི་ལྟ་བ་གལ་ཆེ་ཤོས་ཅིག་བྱས། ཁྲིམས་མཐུན་ཐོག་ནས་ཟེར་དགོས་རྒྱུ་མཚན་དེ་ལུང་པ་ག་བ་ཡིན་པ་ཡིན་ནའི་ཡང་ཁྲིམས་མཐུན་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ཕུགས་རྒྱང་རིང་པོ་ལ་ཕན་ཡོན་ཡོང་གི་རེད་ཟེར་བྱས་འབོད་སྐུལ་རེད། ཆེ་མཐོང་ལྡན་པ་ཐོག་ནས་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་བོད་པ་ཡིན། བོད་པའི་བོད་མི་གི་ངོ་བོ་དེ་ལ་ཆེ་མཐོང་དགོས་ཀྱི་ཡོད་ཟེར་རྩོད་ཀྱི་ཡོད་དུས་སྐབས་ལ་ལས་འགུལ་སྤེལ་སྟངས་ཡང་ཅིག་ཆེ་མཐོང་ལྡན་པ་ཐོག་ནས་སྤེལ་བ་ཡིན་པ་ཡིན་ན་ཁོ་རང་ཚོ་ཆེ་མཐོང་དགོས་ངེས་ཤེས་པ་ཞིག་རེད་ཤག་ལས་འགུལ་སྤེལ་སྟངས་ཡང་ཅིག་ཆེ་མཐོང་ལྡན་པ་ཐོག་ནས་སྤེལ་གྱི་འདུག་ཞེས་ཀྱི་མིག་དཔེ་བཟང་པོ་ཅིག་བསྟན་ཐུབ་ཡས་ཀྱི་རེ་བ་རེད་མ་གཏོགས་ཅིག་པའི་ལས་འགུལ་སྤེལ་སྟངས་འདི་ཡིན་པ་ཡིན་ནའི་རང་ལངས་ཆང་ལངས་སུ་གནང་བ་ཡིན་པ་ཡིན་ན་ལས་འགུལ་ཁོ་རང་ད་ག་རང་རེད། ཆེ་མཐོང་དགོས་ཡས་ཟེར་དུས་ག་ལ་ག་འདྲས་ཞིག་ཡོང་གི་རེད་ཞེས་བྱས། དྲི་བ་ལངས་སྲིད་པ་ཞིག་རེད། འདི་སོང་ཙང་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་ཐོག་ནས་ལས་འགུལ་སྤེལ་རོགས་བྱེད་ཅེས་འབོད་སྐུལ་ཞུ་བཞག་པ་འདི་རེད། འདི་ནས་སྤྱི་ཟླ་10པའི་ཚེས་11ཉིན་མོ། བཀའ་སྤྱི་གཉིས་ཀ་ཐོག་ནས་གསར་འགོད་གསལ་བསྒྲགས་དེ་དུས་སྐབས་ལ་ཞུས་ཡོད་རེད། དེ་ནས་ཕྱི་ཟླ་10པའི་ཚེས་ད་18ནས་བྱས་རྗེས་22བར་དུ་རེད། གཙོ་བོ་འདི་ད་གྲོས་ཚོགས་དབུ་ཁྲིད་པའི་ཐོག་ནས་ལྡི་ལི་ནང་ལ་བོད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་མི་4000ཕེབས་བྱས་ཉི་མ་གསུམ་རིང་ག་ལ་མ་གིར་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ཡིན་པ་ཡིན་ནའི་ཡང་དེ་དུས་སྐབས་ལ་འཛུལ་ཞུགས་བྱེད་མཁན་ཞེ་དྲག་མང་པོ་བྱུང་སོང་། སྤྱི་ཟླ་10པའི་ཚེས་19ཉིན་མོ་བཀའ་ཤག་རང་ཐོག་ནས་འབོད་སྐུལ་ཞུས་པ་ནང་བཞིན་དེ་ཉིན་མོ་ད་གོང་ས་མཆོག་ཀརྨ་པ་རིན་པོ་ཆེ་མཆོག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་ད་ག་ནང་བཞིན་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཚོགས་པ་ཁག་འགན་འཛིན་རྣམ་པ། སྲི་ཞུ་ལས་བྱེད། སེར་སྐྱ་མི་མང་པོ་ཅིག་མཆོད་འབུལ་སྨོན་ལམ་སྐབས་ལ་ཕེབས་པ་རེད། ད་ག་ནང་བཞིན་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ས་གནས་ཁག་མང་པོ་ཅིག་ལ་མཆོད་འབུལ་སྨོན་ལམ་གནང་ཤག་དེ་ནས་ཛ་དྲག་པའི་གནས་ཚུལ་བྱུང་བྱས་སྤྱི་ཟླ་11གི་ཚེས་25ཉིན་མོ་ཡང་གཙུག་ལག་ཁང་དུ་ཡང་མཆོད་འབུལ་སྨོན་ལམ་གནང་ཡོད་རེད། དེ་ནས་ད་མང་ཆེ་མཁྱེན་གྱི་ཡོད་རེད། སྤྱི་ཟླ་དང་པོའི་ཚེས་4དང་5ཉིན་མོ། གནས་མཆོག་རྡོ་རྗེ་གདན་ལ་གོང་ས་མཆོག་དབུ་བཞུགས་ཐོག་ཚེས་4ཉིན་མོ་བླ་ཆེན་མང་ཆེ་བ་ཕེབས་ཡོད་རེད། ཚེས་5ཞོགས་ཀའི་ཉིན་མོ་གོང་ས་མཆོག་དང་བླ་ཆེན་ཆ་ཚང་མཆོད་རྟེན་རང་མདུན་ལ་མཆོད་འབུལ་སྨོན་ལམ་ཕལ་ཆེར་ལོ་རྒྱུས་ནང་ཆེ་ཤོས་ཆགས་ཡོད། ཆེ་ཤོས་ཤིག་ཏན་ཏན་རང་ཕུལ་ཐུབ་པ་བྱུང་བ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཚེས་4ཉིན་མོ། མི་200000ལྷག་རྒྱལ་ཁབ་63ནས་ཕེབས་པའི་སྐབས་ལ་བྱུང་ཡོད་རེད། འདི་དུས་སྐབས་མཆོད་འབུལ་སྨོན་ལམ་འདི་གཞི་རྩའི་2011ལོ་ལ་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་ནང་མི་སྤུན་ཀྱག་ད་ག་ནང་བཞིན་བོད་ད་ལྟ་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་གནས་པའི་བོད་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མཉམ་དུ་ད་ལྟ་བར་དུ་བོད་རྩ་དོན་དོན་དག་ལ་རང་སྲོག་བློས་བཏང་མཁན་སྤྱི་ཡོངས་ཆེད་དུ་མཆོད་འབུལ་སྨོན་ལམ་ཕུལ་བ་རེད། དེ་ནས་སྤྱི་ཟླ་དང་པོའི་ཚེས་26ཉིན་མོ། བཀའ་ཤག་ཐོག་ནས་འབོད་སྐུལ་ཞུས་པ་ནང་བཞིན་སྤྱི་ཟླ་གཉིས་པའི་ཚེས་8ལ་ཨ་ནི་མར་མེའི་ཁྲོམ་སྐོར་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་མི་ཕལ་ཆེར་སྟོང་ཕྲག་མང་པོ་འཛུལ་ཞུགས་བྱས་བྱས་ལས་གཞི་ཡིན་པ་ཡིན་ན་ཡང་བརྒྱ་ཕྲག་མང་པོ་སྤེལ་བྱས་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ཁྱབ་བསྒྲགས་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་སོང་བསམ་བསམ་གྱི་ཚོར་བ་བྱུང་སོང་། འདིའི་ཉི་མ་གཅིག་སྔོན་ལ་ཉི་མ་གཉིས་སྔོན་ལ་དྲིལ་བསྒྲགས་བཀའ་བློན་ཐོག་ནས་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་ད་གིན་བཀུར་འོས་སྤྱི་འཐུས་འགའ་ཤས་གསུངས་སོང་། བརྙན་འཕྲིན་དེ་འདྲའི་སྔོན་མ་1959ནས་ད་ལྟ་བར་དུ་བོད་ནང་ཆབ་སྲིད་གནད་དོན་ག་རེ་བྱུང་ཡོད། ད་ལྟ་ཛ་དྲག་གནད་དོན་ག་རེ་བྱུང་། བརྙན་འཕྲིན་འདི་ང་ཚོའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་བླུགས་ཡོད་རེད། འདི་རྒྱལ་སྤྱི་སྤྱི་ཡོངས་ནས་བེད་སྤྱོད་བཏང་མཁན་བྱུང་ཤག་བསམ་བསམ་ཚོར་བ་ཅིག་བྱུང་སོང་། གང་ཡིན་ཟེར་ན་ང་ཨི་ཊ་ལི་ཡོད་པའི་སྐབས་ལ་ཕ་གིའི་བོད་པའི་སྐོར་ནས་ལོ་རྒྱུས་དང་ལྡན་པའི་ཡོད་པའི་པར་མང་པོ་ཅིག་བཀྲམ་བྱས་ཨ་ནི་ཁོ་རང་ཚོ་གིས་དེ་འགྲེམས་སྤེལ་བྱས་ཤག་དེ་དང་ཟུར་གཅིག་ལ་ནི་བརྙན་འཕྲིན་དེ་འདྲ་ཞིག་མཐོང་ཡ་དེ་ངས་ཡག་པོ་ཞིག་བལྟས་ཡིན་པས། འདི་དྲིལ་བསྒྲགས་ནས་གོ་སྒྲིག་བྱས་བཞག་པའི་གི་བརྙན་འཕྲིན་དེ་རེད་ཤག་འདི་སུས་བེད་སྤྱོད་བཏང་ནས་བཏང་ཆོག་ཡ་དེ་འདྲ་ཞིག་བཟོས་བཞག་ཡོད་རེད། ད་ག་ནང་བཞིན་ཕྱི་ཟླ་གཉིས་པའི་ཚེས་21དང་ལོ་གསར་གྱི་ཉིན་མོ་ང་ཚོ་ལོ་གསར་ད་ལན་ཆོས་ཕྱོགས་རིགས་མ་གཏོགས་གཞན་དགའ་སྤྲོའི་རྣམ་པ་མ་སྟོན་རོགས་ཞེས་ཞུས་པ་ནང་བཞིན་ཨ་ནི་སྤྱི་ཡོངས་ནས་གོ་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་ལོ་གསར་འདི་ཆོས་ཕྱོགས་རིགས་རང་བྱས། ད་ག་ནང་བཞིན་གྲོས་ཚོགས་ནས་འབོད་སྐུལ་ཞུས་པ་ནང་བཞིན་སྨྱུང་གནས་ཞུ་མཁན་མང་པོ་ཞེ་དྲག་བྱུང་ཤག་ཨ་ནི་ཉེ་ཆར་ད་གསུམ་བཅུ་དུས་དྲན་སྐབས་ལ་ རྒྱལ་སྤྱི་སྤྱི་ཡོངས་ཐོག་ནས་གོ་ཡ་བྱས་པ་ཡིན་པ་ཡིན་ན། ད་ལན་འཛུལ་ཞུགས་བྱེད་མཁན་2008སྐབས་ཀྱི་ལས་ལྷག་མེད་ནས་དེ་དུས་སྐབས་ཀྱི་མི་མང་འཛུལ་ཞུགས་བྱེད་མཁན་ནང་བཞིན་བྱུང་ཤག་དཔེར་ན་ནིའུ་ཡོག་ཡིན་པ་ཡིན་ན་ལྡི་ལི་ཡིན་པ་ཡིན་ན་ག་བ་ཡིན་ནའི་འཛུལ་ཞུགས་བྱེད་མཁན་མི་མང་པོ་ཞེ་པོ་བྱུང་ཤག་ཞེས་བྱས་དེ་དེ་འདྲའི་གོ་ཐོས་འདུག་དེ་ཆབ་སྲིད་ཀྱི་གནད་འགག་ཐོག་ཐད་པ་ཡིན་ན་ངས་གཟི་བརྗིད་རེད་བསམ་གྱི་འདུག་བོད་ནང་ཛ་དྲག་པའི་གི་གནད་དོན་འདིའི་སྐབས་ལ་བོད་མི་ཚོ་གི་སེམས་ཤུགས་སྙིང་སྟོབས། བོད་ནང་ལ་ཡོད་པའི་བོད་མི་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་སྟོན་ཐུབ་པ་དེ་གཟི་བརྗིད་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་ཡང་བརྡ་ལན་ཤུགས་ཆེན་པོ་ཏན་ཏན་རང་ཐེབས་ཡོད་རེད་བསམ་གྱི་འདུག་ད་དེ་ནས་ད་མཐའ་དོན་ལ་ངས་གསལ་བཤད་ཞིག་འགའ་ཤས་ཞུས་ན་བསམ་སོང་། ད་ལྟ་འགའ་ཤས་ག་རེ་གསུངས་ཟེར་ན། ད་དེ་ལས་གཞི་སྤེལ་བའི་སྐབས་ལ་བཀའ་ཤག་ཐོག་ནས་ཁོར་ཡུག་བསྐྲུན་དང་མ་བསྐྲུན་དེའི་སྐོར་ནས་ཡང་དགོངས་འཆར་གནང་མཁན་འགའ་ཤས་བྱུང་སོང་། ཕལ་ཆེར་འདི་བཀའ་ཤག་སྔོན་མ་ཐོག་ནས་གསལ་པོ་ཞེ་དྲག་རེད་བསམ། ཁོར་ཡུག་བསྐྲུན་ཡས་ཀྱི་འདི་མི་དགོས་ཡས་འདི་སྔོན་མ་རང་ནས་གསལ་པོ་ཞེ་དྲག་ཞུས་ཚར་རེད་བསམ། འདི་ནང་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་སྤྱི་གཉིས་ཀ་ཐོག་ནས་ལམ་སྟོན་ག་རེ་ཡོད་ཟེར་ན། ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཞི་བའི་ཐོག་ནས་ཁྲིམས་མཐུན་ལྡན་པ་ཆེ་མཐོང་ལྡན་པ་དེ་ཞུས་ཡོང་དུས་སྐབས་ལ་ཁོ། ད་ལྟ་བོད་ལ་ཡོད་པའི་བོད་མི་མང་པོ་ཅིག་རང་སྲོག་བློས་བཏང་བ་འདི་ལ་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་སྟོན་ཐུབ་པ་ཡིན་པ་ཡིན་ནའི་ཡང་ཁོ་ཆབ་སྲིད་ཀྱི་གནད་འགག་ཟེར་བའི་ཐོག་ནས་ད་ལམ་སྟོན་འདི་གཞི་བཞག་པ་གནང་རོགས་བྱེད་ཞེས་འབོད་སྐུལ་ཞུ་གི་ཡོད། འདི་སོང་ཙང་ཁོར་ཡུག་རྩོད་གཞི་འདི་ལ་ཕལ་ཆེར་གསལ་པོ་ཆགས་པའི་རེ་བ་ཡོད། ད་ནང་བཞིན་ཁྱབ་བསྒྲགས་ཆེད་དུ་འདི་འདྲ་གསུངས་སོང་། དེའི་ཐོག་ལ་རྒྱལ་སྤྱིའི་ཐོག་ནས་གང་ལ་གང་འཚམ་བྱུང་བསམ། ད་ངས་གནངས་ཉིན་ཀ་གསལ་བཤད་བྱེད་ཡོད་ག་ལ་ནི་ག་རེ་ག་རེ་བྱས་མིན་ངས་སྙིང་དོན་ཞུས་ཆོག་པ་ཞིག་མ་གཞི་ད་ཉི་མ་གཉིས་རྗེས་ལ་ད་ལྟ་ང་རྩོམ་པ་པོ་འགའ་ཤས་ཅིག་གིས་བོད་ཡིག་ཐོག་ནས་ཕྱོགས་སྒྲིག་བྱས་བཞག་པའི་དེབ་ཤོག་ལྷེ་360། ད་ལྟ་བོད་ནང་ལ་ཅིག་རང་སྲོག་མེ་ལ་ཕུལ་བའི་གཙོ་བོ་གཞི་བཞག་པའི་ཐོག་ནས་དེབ་པར་སྐྲུན་གནང་བཞག་ད་ནང་བཞིན་རྒྱ་མི་མཁས་པ་དང་རྩོམ་པ་པོ་ཕལ་ཆེར་50ལྷག་ཙམ་གྱིས་རང་སྲོག་མེ་ལ་ཕུལ་མཁན་དང་བོད་པའི་རྩ་དོན་འབྲེལ་བ་ཡོད་པའི་ཐོག་ནས་དེབ་པར་སྐྲུན་བྱས་བཞག་པ་ཕལ་ཆེར་ཐོན་རན་འགྲོ་ཡོད་བསམ་པའི་ང་དེ་འདྲའི་གོ་ཐོས་བྱུང་སོང་། དེ་གས་བྱུང་བ་ཡིན་པ་ཡིན་ན་ཡང་གལ་ཆེན་པོ་ཞེ་དྲག་རེད་བསམ། དེ་ངས་ཡང་ངས་གྲོས་ཚོགས་ཚོགས་པའི་སྐབས་བྱུང་བ་ཡིན་པ་ཡིན་ན་རྣམ་པ་ཚོ་ལ་ཡང་གསལ་པོ་བྱས་ནས་ཞུ་ཡ་ཡོད་པའི་འབད་བརྩོན་ཞུ་གི་ཡིན། ད་ནི་བཀུར་འོས་སྤྱི་འཐུས་འགའ་ཤས་ག་རེ་གསུངས་ཟེར་ན། ལས་གཞི་ག་རེ་སྤེལ་བ་ཡིན་ནའི་ཡང་དཔལ་འབྱོར་དགོས་རེད། དཔལ་འབྱོར་མེད་པའི་དཀའ་ངལ་ཡོད་པ་དེ་འདྲའི་སྐོར་ནས་གསུངས་སོང་། གཞི་རྩའི་བཀའ་སྤྱི་གཉིས་ཚོགས་འདུ་ཚོགས་པའི་སྐབས་ལ་དེ་ང་ཚོ་གསལ་པོ་བྱུང་ཡོད། དེ་ནས་ད་ལན་འགའ་ཤས་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། ད་བོད་ནང་ད་ལྟའི་ཚབས་ཆེ་བའི་གནས་ཚུལ་དེ་འདྲ་ཡོད་རེད། བོད་ནང་ཡོད་པའི་ད་བོད་མི་ཚོ་གི་རང་སྲོག་མེ་ལ་ཕུལ་ཡོང་དུས་སྐབས་ལ། ད་ང་བཙན་བྱོལ་ལ་ཡོད་བོད་མི་ཚོ་གི་དཔལ་འབྱོར་གྱི་དཀའ་ངལ་གྱིས་ལས་འགུལ་སྤེལ་ཐུབ་མ་སོང་བསམ་པའི་གི་ད་གནས་སྟངས་བྱུང་བ་ཡིན་པ་ཡིན་ན་བློ་ཕམ་པའི་གནས་ཚུལ་རེད་བསམ་གྱི་འདུག་དེ་སོང་ཙང་ཁ་སང་བཀའ་སྤྱི་གཉིས་ཚོགས་འདུ་ཚོགས་པའི་སྐབས་ལ་དཔལ་འབྱོར་ཐོག་ནས་ད་ག་ནང་བཞིན་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་ཡང་བཀའ་ཤག་ལ་སྒྲུབ་ཡ་འགན་ཡོད་ཡོང་དུས་སྐབས་ལ་ཨ་ནི་གང་ཐུབ་ཅི་ཐུབ་ཞུ་གི་ཡིན། དེ་སོང་ཙང་དཔལ་འབྱོར་ཐོག་ནས་ཐུགས་རེ་རྩ་ནས་མ་གནང་རོགས་གནང་ཞེས་བྱས། ཞུ་ཡ་ཡིན། དེ་སོང་ཙང་ག་ཚོད་དགོས་རེད། ཆབ་ང་ཚོ་བོད་མི་སྒྲིག་འཛུགས་བཙུགས་ཡས་དེ་བཙན་བྱོལ་ལ་ཡོང་ཡ་དེ་ཁོ་རང་ཆབ་སྲིད་ཀྱི་རྩ་དོན་དོན་དག་ཡིན་ཡོང་དུས་སྐབས་ལ་རྩ་དོན་ཆེད་དུ་དཔལ་འབྱོར་གྱི་དཀའ་ངལ་གྱི་ཐོག་ནས་དགག་དགོས་ནི་ཡོད་མ་རེད་བྱས་བྱས་ཁ་སང་ང་ཚོ་བཀའ་སྤྱི་གཉིས་གྲོས་བསྡུར་ཆ་ཚང་བྱུང་ཚར་བ་རེད་བྱས་བྱས་དྲན་གསོ་རང་ཞུ་ཡ་ཡིན། མཐའ་དོན་ད་ལྟ་དེ་དགོངས་འཆར་གནང་མཁན་ནང་ལོགས་ནས་མང་པོ་ཅིག་ད་གིན་ཞུས་པ་ནང་བཞིན་རེད། གཏིང་ཟབ་པོ་གསར་པ་ཡག་པོ་ཞེ་དྲག་འདུག་འདི་གས་དངོས་གནས་ཏན་ཏན་རང་ཕྱག་ལས་ལག་ལེན་བསྟར་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་དེ་ཆེད་དུ་ཨ་ནི་བཀའ་སྤྱི་གཉིས་མུ་མཐུད་ནས་ཁ་སང་སྔོན་མ་མོས་མཐུན་ཡོད་པ་ནང་བཞིན་གྲོས་བསྡུར་དེ་མུ་མཐུད་གནང་གིན་གནང་གིན་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་གནང་ཡག་གི་བཀའ་ཤག་ཐོག་ནས་སྔོན་མ་ནས་ལྷག་བསམ་རྣམ་དག་ཐོག་ནས་འབད་བརྩོན་ཞུས་ཡོད། མུ་མཐུད་ནས་ཕྱར་གྲུ་མཉམ་འདེགས་གནང་གི་ཡིན་ཞེས་བྱས་ཡང་བསྐྱར་ཞུ་ཡ་ཡིན། ཐུགས་རྗེ་གནང་།